ཡང་ཡག་ཏུ་བཟོ་ཡས་ལ། གཞི་རིམ་མི་མང་རེ་འབོད་ཚོགས་པས་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་བསྐོ་གཞག་ཐུབ་པའི་བཅའ་ཁྲིམས་སྐབས་17པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ནས་བསྐྱར་བཅོས་དགོས་པའི་ཞུ་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་དེ་རིང་ཕྱི་ཟླ་9པའི་ཚེས་10ཉིན་བཞུགས་སྒར་དུ་ཡོད་པའི་ཨ་ཀཱཤ་མགྲོན་ཁང་དུ་ཚོགས་གནང་སོང་། སྐབས་དེར་ལས་འགུལ་དང་འབྲེལ་བའི་སྐོར་ལ་འགྲེལ་བརྗོད་གནང་གསལ། དེ་སྔོན་རེ་སྐུལ་དོན་ཚན་ཁག་རང་འཇགས་ཐོག་ད་ལྟའི་ཆར་གལ་ཆེའི་ནང་གི་དོན་ཆེན་ནི་ཁྲིམས་ཞིབ་པ་ཆེ་བ་དང་གཞན་བསྐོ་གཞག་ཐུབ་པའི་བཅའ་ཁྲིམས་བསྐྱར་བཅོས་ད་ལམ་ཚོགས་འདུ་འདིའི་ཐོག་ནས་གནང་རོགས་ཞུ་རྒྱུ་མ་ཟད། ཁྲིམས་ཞིབ་ཁང་གི་སྐུ་དབང་དངོས་ཡོད་སླར་གསོ་ངེས་པར་དུ་གནང་རོགས་ཞུ་རྒྱུ་སླད་མི་མང་རྣམས་ངན་འགྲོ་ལ་མ་འཛེམས་པར་སྤྱི་འཐུས་ལྷན་ཁང་གི་སྒོ་འགྲམ་དུ་བཅར་དགོས་བྱུང་བ་ལྟར་སང་ཉིན་ནས་འགོ་འཛུགས་བྱེད་རྒྱུ་ཡིན། དེ་བཞིན་གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་འདུ་སྐོང་ཚོགས་གནང་བའི་ཐོག་ནས་གྲོས་ཆོད་དོན་ཚན་གསུམ་གཏན་འབེབས་གནང་བའི་ནང་། ད་ལམ་གྲོས་ཚོགས་ཚོགས་འདུ་འདིའི་ཐོག་ནས་ཁྲིམས་ཞིབ་པ་བསྐོ་གཞག་ཐུབ་པའི་བཅའ་ཁྲིམས་བསྐྱར་བཅོས་མ་གནང་ཚེ། ཀ་པ། སྤྱི་འཐུས་ཚང་མ་དགོངས་པ་ཞུ་དགོས། ཁ་པ། ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ། ག་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཅའ་ཁྲིམས་དོན་ཚན་དང་པོའི་ནང་དོན་གྱི་སྐུ་དབང་དགོངས་དོན་མཚན་བཀོད་སྙན་ཞུ་འབུལ་རྒྱུ་སྤྱི་མོས་བྱུང་། དེ་དང་ཕྱོགས་མཚུངས་སང་ཉིན་ཕྱི་ཟླ་9པའི་ཚེས་11ནས་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་གནང་གི་ཡོད་པ་དང་བསྟུན་ནས་གཞི་རིམ་མི་མང་གི་ལས་འགུལ་སྤེལ་ཕྱོགས་ཐད་ལ། དང་པོ་ང་ཚོ་དེ་དེ་རིང་མར་སྤྱི་འཐུས་ལྷན་ཚོགས་ལ་མར་བཅར་བྱས་ང་ཚོས་ཀྱི་གསར་འགོད་གསལ་བསྒྲགས་དང་སྤྱི་འཐུས་ལྷན་ཚོགས་སྙན་ཞུ་ཅིག་ཡོད་རེད། འདི་མར་ཕུལ་ཡས་བྱས། སང་ཉིན་ནས་མ་གིར་ང་ཚོས་ཀྱི་ད་མ་གིར་བྷ་སི་ཀེཊ་སིལ་སྤོལ་ཐང་ག་ལ་མར་བཅར་བྱས། ཨ་ནི་ཅིག་སྐབས་དང་དུས་ལ་ཡང་གྲོས་ཚོགས་ཀྱི་དགོང་དག་ལ་ཡང་བཅར་དགོས་ཡས་གནས་སྟངས་བྱུང་སོང་ནས་ང་ཚོས་བཟང་སྤྱོད་དང་ལྡན་པ་ཨ་ནི་ཅིག་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཡར་མར་འགྲོ་དགོས་ཡས་གནས་སྟངས་དེ་འདྲ་ཡོང་གི་རེད། ཨ་ནི་ང་ཚོ་རྒྱུན་ལས་འགྲོ་དགོས་ས་ལ་རྒྱུན་ལས་ཏན་ཏན་བཅར་གྱི་ཡིན། ཡང་མང་ཚོགས་ཡོང་དགོས་ཡས་གནས་སྟངས་དེ་འདྲ་ཆགས་མ་སྲིད་པ་དེ་འདྲ་ག་ཡི་མ་རེད། ཡིན་ནའི་ངས་དེ་ང་ཚོ་རྒྱུན་ལས་ཚོས་ཀྱི་ཞུ་ཚོད་ཐིག་གི་མི་འདུག་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ད་དེ་སྐབས་དང་དུས་ལ་གྲོས་ཚོགས་ཀྱི་ལས་རིམ་དེ་ག་འདྲས་ཆགས་ཀྱི་འདུག་ད་ལྟ་ང་ཚོས་མ་གིར་སིལ་སྤོལ་ཐང་ག་གི་ནང་ལོགས་ལ་ད་ལོ་ང་ཚོས་དམིགས་བསལ་གྱི་ཅིག་གཟུགས་མཐོང་རླུང་འཕྲིན་ཅིག་མ་གིར་འདི་བྱས་བཞག་ཡོད། གྲོས་ཚོགས་ལས་རིམ་ཆ་ཚང་ཅིག་ལྟ་ཡ་ཡིན། འོ་དེ་ཡིན་དུས་ཨ་ནི་གནས་སྟངས་ལ་དཔག་པའི་གི་ཨ་ནི་ལས་འགུལ་དེ་ཆགས་ཀྱི་རེད་ཟེར་དེ་ཞུ་ཡས་ཡིན། གཞི་རྩའི་ད་རེས་ཀྱི་གཞི་རིམ་མི་མང་གི་རེ་འབོད་ལས་འགུལ་འདི་བཞིན་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་འདུག་ཅིང་། སྐབས་བབ་ཀྱི་ལས་འགུལ་འདིའི་ནང་རྒྱ་གར་དང་བལ་ཡུལ་གཉིས་ཀྱིས་གཙོས་གཞན་ཕྱི་རྒྱལ་ཡུལ་གྲུ་ཁག་བརྒྱད་ཙམ་ནས་ཐོ་འགོད་གནང་བ་མི་མང་480ལྷག་དང་། གཞན་བཞུགས་སྒར་ཁུལ་ནས་དང་བླངས་མི་མང་བཅས་ཁྱོན་བསྡོམས་མི་གྲངས་1000མ་ཟིན་ཙམ་གྱིས་མཉམ་ཞུགས་གནང་གི་ཡོད་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།